ད་ད་ལྟ་གྲོས་ཚོགས་ནང་ལོགས་ལ་གནད་དོན་ཁག་ཅིག་གསལ་བཤད་ཞུ་ཡས་ཅིག་ལ། ང་སྒེར་གྱི་ཐོག་ནས་བཀའ་ཟུར་བློ་བཟང་སྙན་གྲགས་ལགས་འབྲེལ་བ་གྱུར་ནས་མེད། ཆོལ་ཁ་ཁོ་རང་ལོགས་ཀ་རེད། རེད་བ། བཀའ་ཟུར་བློ་བཟང་སྙན་གྲགས་ལགས་ང་གཉིས་ཆོལ་ཁ་ཁོ་རང་ལོགས་ཀ་རེད། གཞུང་གི་གཞུང་ཞབས་ཟུར་པ། དྲུང་ཆེ་ཟུར་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས། ང་དང་ལུང་ཚན་ཁོ་རང་ཆོལ་ཁ་ཁོ་རང་ལོགས་ཀ་རེད། སྒེར་གྱི་ཐོག་ནས་འབྲེལ་བ་ཁ་ཁ་མེད། ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་འདི་བེད་སྤྱོད་ལོག་པ་ལ་བཏང་ནས། གང་ཟག་སྒེར་ལ་དམིགས་ནས། ཆབ་སྲིད་ཀྱི་དགོས་མཁོ་ལ་ལྟ་ནས་ད་མི་ནག་པོ་བཟོ་ཡས་ཀྱི་གནས་ཚུལ་འདི་བྱུང་སོང་བ། གྲོས་ཚོགས་ནང་ལོགས་ལ། རེད་བ། རྩ་བའི་ཆ་ནས་ངས་ཁ་སང་སྔོན་མ་སྐད་ཆ་རྒྱབ་ཡིན། ད་ལྟའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་ཚོགས་གཙོའི་གི་ལས་འགན་སྒྲུབ་ཀྱི་མི་འདུག་ད་ངས་ཁ་ཐུག་ཞུས་པ་ན་འཇོན་གྱི་མི་འདུག་ཕྱག་ལས་གནང་ཐུབ་ཀྱི་མི་འདུག་དེ་མེད་ན་དགོངས་པ་ཞུ་རོགས་བྱེད་ལབ་ངས་ཁ་སང་སྔོན་མ་ཐེངས་གཅིག་སྐད་རྒྱབ་ཡིན། ད་ཐེངས་ཁ་ཤས་ཅིག་ཆགས་སོང་། རེད་བ། འཐེན་འཁྱེར་གནང་བསྡད་ཀྱི་འདུག་དྲང་པོ་རྒྱུན་ནས་གནང་གི་མི་འདུག་སྟངས་འཛིན་གནང་ཐུབ་ཀྱི་མི་འདུག་གཅིག་ནས་རེད་བ། སྟངས་འཛིན་ཁོ་རང་གནང་ཐུབ་ཀྱི་མི་འདུག་གཅིག་ནས་དྲང་པོ་གནང་གི་མི་འདུག་ཆོལ་ཁའི་གི་འཐེན་འཁྱེར་གནང་གི་འདུག་དེ་གསལ་པོ་ཞེ་པོ་རེད། དེ་ང་ཙམ་མ་རེད། འཛམ་བུ་གླིང་ནང་ལོགས་ལ་ང་ཚོ་དེ་བོད་པ་ཚང་མ་ལྟ་བསྡད་ཡོད་རེད། མི་མང་ཚང་མ་མིག་ལྟ་བསྡད་ཡོད་རེད། ཐད་གཏོང་ནང་ལོགས་དྲང་པོ་ག་ཚོད་གནང་གི་ཡོད་དམ་མེད། མི་མང་ལྐུགས་པ་མ་རེད་བ། དེ་དབྱེ་བ་དཔྱད་ཤེས་ཀྱི་རེད་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རེད་བ། མི་མང་དཀྱུས་མ་ནག་པོ་བཟོ་གི་ཡོད་པ་ཡིན་ན། གྲོས་ཚོགས་ནང་ལོགས་ལ་གཞི་མེད་སྐྱོན་བརྗོད་བྱེད་ཀྱི་ཡོད་པ་ཡིན་ན། དེ་བཀག་དགོས་ཀྱི་རེད་བསམ་གྱི་འདུག་སྟངས་འཛིན་གནང་དགོས་ཀྱི་རེད། ལྷག་པར་དུ་བཀའ་ཟུར་གྱི་མཚན་གནས་དེ་གང་ཟག་ལ་མ་ལྟོས་པའི་མཚན་གནས་ཁོ་རང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རེད་བ། བཀའ་ཟུར་ཁག་ཅིག་མི་སྐུ་ཚེ་ཧྲིལ་པོ་གང་ཚང་བཀའ་ཟུར་གནང་བྱས། གཉན་འཕྲང་ཆེ་བའི་སྐབས་ལ། དཀའ་ངལ་ཆེ་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་ལ་དབུ་བ་དཔུང་འདེགས་ཞུས་བྱས་ཕྱག་ལས་གནང་ཡོད་རེད། བཀའ་ཟུར་གྱི་མཚན་གནས་སྲུང་སྐྱོབ་གནང་ཡས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ལས་འགན་ཡོད་རེད་ད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་སྒྲིག་གཞི་དང་ལས་དོན་བྱེད་ཕྱོགས་ཀྱི་ནང་ལོགས་ལ་གང་ཟག་སྒེར་ནག་པོ་བཟོས་ཆོག་གི་ཡོད་མ་རེད། རེད་བ། དེ་ཚོ་ཚོགས་གཙོས་ཀྱི་སྟངས་འཛིན་གནང་དགོས་ཀྱི་རེད། སྟངས་འཛིན་རྩ་བ་ཉིད་ནས་གནང་གི་མི་འདུག་བ། གནང་མ་སོང་བ། དེ་ང་ཚོ་ཚང་མ་ལོག་གི་ལྟད་མོ་མཐོང་སོང་བ་ད། འཁྲབ་སྟོན་འཁྲབ་སྟངས་ག་འདྲས་འཁྲབ་ཀྱི་འདུག་སུས་རྔ་རྡུང་གི་འདུག་སུས་ཀྱི་འཆམ་འཁྲབ་ཀྱི་འདུག་མཐོང་གི་འདུག་བ། དེ་གང་ཟག་སྒེར་གྱི་སྐད་ཆ་མ་རེད་ད། བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱི་སྐད་ཆ་མ་རེད། དྲུང་ཆེ་ཟུར་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཀྱི་གནད་དོན་ག་གེ་མ་རེད། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་འདུའི་སྒྲིག་གཞི་དང་ལས་དོན་བྱེད་ཕྱོགས་ཀྱི། རེད་བ། སྒྲིག་གཞི་ལག་བསྟར་གནང་དགོས་ཡས་དང་། འདི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། འདི་རྩ་བ་ཉིད་ནས་གནང་མ་སོང་བ། བཀའ་ཟུར་དང་གཞུང་ཞབས་ཟུར་པ་ཚང་མ་ལོག་ལ་མ་ཉེས་ཁ་གཡོག་གཞི་མེད་སྐྱོན་བརྗོད་ག་ཚོད་ཅིག་བྱེད་ཀྱི་འདུག་རེད་བ། གཏམ་ཨ་ཕས་བཤད་དང་ཨ་མས་བཤད་ཟེར་ལབ་ནས། ད་ལས་ཀ་འདི་བྱེད་ནས་འགྲོ་གི་འདུག་བ། རྒྱལ་བ་རིན་པོ་ཆེ་གི་མཚན་འདི་དང་གཞིས་ལུས་རྒྱ་ཆེ་མི་མང་། བོད་མིའི་སྒྲིག་འཛུགས་འདི་ཐབས་གཅིག་ལ་བེད་སྤྱོད་བཏང་གི་འདུག་བ། འདི་བེད་སྤྱོད་ལ་བཏང་བྱས་མི་མང་མགོ་བཅག་ཞུ་གི་འདུག་བ། མི་མང་འབུར་འཇོམས་བྱེད་ཀྱི་འདུག་བ་ད། ཁ་ནས་རྒྱལ་བ་རིན་པོ་ཆེ། གཞིས་ལུས་རྒྱ་ཆེ་མི་མང་། བོད་མིའི་སྒྲིག་འཛུགས། རང་བཙན་འདི་བཤད། ལས་ཀ་བྱེད་འདི་འདི་ཚོ་ལ་རྒྱབ་སྐྱོར་བྱེད་མཁན་དང་ལྷག་བསམ་རྣམ་དག་གི་ལས་ཀ་བྱེད་མཁན་མི་ཚང་མ་ལ་ནག་པོ་བཟོ་གི་འདུག་བ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་དངོས་སུ་ག་ནས་ག་ནས་ཞུས་ཡོང་གི་འདུག་ཨ་རི་ནང་ནས་སུས་སུས་ཞུ་གི་འདུག་ང་ཚོ་མིང་བོས་པ་ཡིན་ན་མ་འགྲིག་ཡ་མེད་བ། གྲངས་ཀ་མ་ཐེབས་པ་ག་ག་ཡོད་མ་རེད་བ། སྐྱབས་མགོན་རིན་པོ་ཆེ་མཚན་སྨད་སུས་ཞུ་གི་རེད། མངོན་སུམ་འཛེམ་མེད་ཀྱི་ཐོག་ནས་བརྙན་ཐུང་བཟོས་བྱས། གསར་འགྱུར་བརྒྱུད་ལམ་ཡིན་མདོག་མདོག་བྱས་ནས་བཙུགས་བྱས་ག་རེ་བྱེད་ཀྱི་འདུག་གསར་འགོད་པ་ཡིན་ཟེར་ལབ་ནས་རྡ་རམ་ས་ལ་ལ་ཡོད་པའི་གི། གསར་འགོད་པ་གི་ནང་ལོགས་དཔྱད་རྩོམ་ག་འདྲའི་ཞིག་སྤེལ་གྱི་འདུག་དཀྲོག་གཏམ་ག་ཚོད་ཅིག་སྤེལ་གྱི་འདུག་འདི་གས་འདི་རྣམ་པ་ཚོས་ཀྱིས་མིང་འདོན་བྱེད་ཐུབ་མི་འདུག་བ། འདི་ལ་ལྡོག་སྟེ། འདི་ལ་གདོང་ལེན་བྱེད་མཁན། རེད་བ། རྒྱལ་བ་རིན་པོ་ཆེ་ལ་དབུ་སྐོར་དཔུང་འདེགས་ཞུ་མཁན། བཀའ་གསུང་ཅི་སྒྲུབ་ཞུ་མཁན། ད་ལྟའི་བོད་མི་སྒྲིག་འཛུགས་སྲིད་བྱུས་དང་བོད་མི་སྒྲིག་འཛུགས་ལ་རྒྱབ་སྐྱོར་ཞུ་མཁན་ཆ་ཚང་ཅིག་ལ་ནག་པོ་དང་འདིའི་གི་མི་དེ་ཚོ་ཡར་མིང་འདོན་བྱས་བྱས་སྤྱི་འཐུས་གྲོས་ཚོགས་ཀྱི་སྡིངས་ཆ་དེ་བེད་སྤྱོད་ལོག་པ་བཏང་གི་འདུག་བ། བཀའ་ཟུར་བློ་བཟང་སྙན་གྲགས་ལགས་དང་འབྲེལ་བའི་ཐོག་ནས། སྤྱི་འཐུས་བྱེ་བྲག་པ་གཅིག་གིས་ཡང་སྲིད་དང་འབྲེལ་བའི་ཐོག་ནས་ཌེན་མཱག་ཚོགས་པ་གཅིག་གིས་དཔོན་ཆོས་འདུ་འགོད་བྱེད་ཀྱི་འདུག་ཅེས་བྱས། དགོངས་ཚུལ་ཅིག་གསུངས་གནང་སོང་། རེད། དེ་ཡིན་གྱི་རེད་རེད་བ། འདི་གི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་ཆ་ཚང་ཞིག་གནང་སོང་བསམ་གྱི་འདུག་འདི་ལ་ང་ག་གེ་ཞུ་ཡས་མེད། རེད་བ། ངས་ད་ལྟ་དེ་ཡིག་ཆ་ཆ་ཚང་ཞིག་ཚོགས་པ་འདི་གི་ནང་ལོགས་ལ་ཕུལ་གྱི་ཡིན། མང་ཚོགས་ཀྱིས་འདི་ལ་དཔྱད་ཞིབ་ཞིག་གནང་དང་། དངོས་ཡོད་གནས་ཚུལ་ག་རེ་ཡིན་དང་མིན། རེད་བ། བཀའ་ཟུར་བློ་བཟང་སྙན་གྲགས་ལགས་དང་། བཀའ་ཟུར་ཁག་ཅིག་གིས་ཌེན་མག་ལ་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་གི་ཡང་སྲིད་ཀྱི་ཐོག་ལ་དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཡོད་པ་ཡིན་ན། Asia Freedom Institute དབྱིན་སྐད་ཐོག་ལ་ཞུས་པ་ཡིན་ན། ཨེ་ཤེ་ཡ་རང་དབང་ལྟེ་གནས་ཁང་། རེད་བ། འདི་གི་ཚོགས་གཙོ། སྐལ་རྡོར་ཨོ་དཀར་ཚང་། ཚོགས་པ་འདི་ཨ་རི་ལ་ནང་ལོགས་ལ་དེབ་སྐྱེལ་བྱས་བྱས་ཁ་བྱང་འདི་ཝ་ཤིང་ཊོན་ཌི་སི་རེད་འདུག་བ། འདི་ཁ་བྱང་འདི་སུའི་ཁ་བྱང་རེད་ཤག་ཁ་བྱང་ག་རེ་བེད་སྤྱོད་བཏང་ཤག་དེ་ཚོ་ང་ཚོ་མང་ཚོགས་ཀྱིས་ཞིབ་འཇུག་གནང་བ་ཡིན་ན་གནང་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། ཚོགས་པ་འདི་གི་མིང་ཐོག་ནས་ཉེ་བའི་ཆར་ལ་སྐལ་རྡོར་ཐེ་ཝན་ལ་ཕྱིན་བྱས། སྐྱབས་མགོན་རིན་པོ་ཆེ་ཡང་སྲིད་དང་འབྲེལ་བ། བོད་དང་བོད་མིའི་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དཔལ་འབྱོར་འདུ་འགོད་བྱེད་ཀྱི་འདུག་བ། འདི་སྤྱི་འཐུས་ཁྱེད་རྣམ་པ་གིས་མ་མཁྱེན་པ་རེད་པས། འདི་བཀབ་ནས་བཞག་ཡ་རེད་པས། གཅིག་པ་གཅིག་རྐྱང་རེད་འདུག་བ། ང་འདི་གཉིས་གཉིས་ཆ་ལ་འགྲིག་རེད་མ་རེད་ཞུ་ཡ་མེད། ཡིན་ན་སྟོན་གྱི་ཡིན་ན་ཆ་ཚང་ཞིག་སྟོན་དགོས་ཀྱི་རེད་བ། དྲང་པོ་བྱེད་དགོས་ཀྱི་རེད་བ། སྤྱི་འཐུས་ཁྱེད་རྣམ་པ་ཚོ་སྤྱི་འཐུས་ཀྱི་དམ་འབུལ་ཕུལ་བའི་སྐབས་ལ་དཀོན་མཆོག་དཔང་དུ་བཙུགས་ནས་མནའ་སྐྱེལ་དམ་བཅའ་ཕུལ་ཡོད་བ། ད་འདི་རེད་བས། དམ་བཅའ་ཕུལ་སྐྱོར་དུ་དཀོན་མཆོག་དཔང་དུ་བཙུགས་ཡ་དེ་འདི་རེད་བས། དབྱེ་བ་ཕྱེ་ཡ་ཅིག་རིགས་གཅིག་ཞི་མི་གི་བཙོག་པ་སྦས་པ་ནང་བཞིན་སྦས་ཡ་དང་རིགས་གཅིག་ཡ་ནག་པོ་བཟོ་ཡ། དེ་དྲང་པོ་རེད་བས། དེ་ཚོ་ཁྱེད་ཚོས་ཤེས་དགོས་མ་རེད་ག་རེ་རེད། ངས་འདི་དྲི་བ་གཅིག་ཞུ་ཡ་ཡིན། འདི་དང་འབྲེལ་བའི་ཐོག་ནས་Asia Freedom Institute རེད་བ། འདི་གི་ནང་ལོགས་ལ་ཡང་སྲིད་ཀྱི་ལས་གཞི་ཅིག་ཡོད་རེད། པྲོ་ཇེཀ་ཅིག Project Reincarnation ལབ་ཡ་ཅིག་ཡོད་རེད། རེད་བ། འདི་གི་ཡིག་ཆ་ཆ་ཚང་ཅིག་ཐའེ་ཝན་གྱི་ནང་ལོགས་ལ་རྒྱ་ཡིག་ནང་ལོགས་ལ་བཀྲམ་གྱི་འདུག་བ། སྐུ་མདུན་ཡང་སྲིད་དང་འབྲེལ་བའི་ཐོག་ནས་རེད། བོད་ཀྱི་ནང་ལོགས་བོད་དང་བོད་མིའི་རྩ་དོན་འདི་བེད་སྤྱོད་བཏང་བྱས། ད་སྒེར་གྱི་པེ་ཤག་བཟོ་ཡ་རེད། གཞན་དག་ཁ་ཁ་མ་རེད་བ། དེ་ཚོགས་པ་སྒྲིག་འཛུགས་སུ་ལ་ཕན་ཐོགས་དགོས་རེད། དེ་འདྲ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ། དམངས་གཙོའི་སྤྱི་ཚོགས་ཤིག་ནང་བསྡད་ཡོད་རེད། རང་དབང་གི་སྤྱི་ཚོགས་ཤིག་ནང་བསྡད་ཡོད་རེད་བ། རྒྱ་གར་དེ་དམངས་གཙོ་གི་རྒྱལ་ཁབ་ཅིག་རེད་བ། ཨ་རི་དེ་ཡིན་པ་ཡིན་ན་དམངས་གཙོའི་རྒྱལ་ཁབ་ཅིག་རེད་བ། སྤྱི་ཚོགས་ཤིག་ནང་བསྡད་ཡོད་རེད་བ། མི་གི་སྨྲ་བརྗོད་རང་དབང་འབུར་འཇོམས་བྱེད་ཡ་དང་། རེད་བ། གཞི་མེད་སྐྱོན་བརྗོད། ཁྲིམས་མེད་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། རྒྱ་གར་ལ་ཁྲིམས་ཡོད་རེད། ཨ་རི་ནང་ལོགས་ལ་ཁྲིམས་ཡོད་རེད། ཡུ་རོབ་ལ་ཁྲིམས་ཡོད་རེད། བོད་མི་གནས་སྡོད་བྱེད་ས་འཛམ་བུ་གླིང་འདི་ནང་ལོགས་རྒྱལ་ཁབ་ག་པར་བསྡད་པ་ནས་ཁྲིམས་དང་སྒྲིག་གཞི་ཅིག་ཡོད་རེད་བ། འདི་འབུར་འཇོམས་བྱེད་ཡ་དང་འདི་ལས་སླ་པོ་འགྲོ་གི་མ་རེད་བ། དེ་འདྲའི་གཅིག་གི་སྤྱི་ཚོགས་ཅིག་དང་སྒྲིག་འཛུགས་ཤིག་ལྷག་དོན་དུ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ད་རྒྱལ་ཁབ་རང་བཙན་ཡོད་རྒྱུ་ནང་བཞིན་ཆབ་སྲིད་རྩེད་བྱས། དེ་འདྲའི་གི་སྡིངས་ཆ་བེད་སྤྱོད་ལོག་པ་བཏང་བ་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་འདི། ཆབ་སྲིད་ལ་མགོ་སྐོར་ལ་དཔའ་བའི་གི་མི་ནག་པོ་བཟོ་བའི་སྡིངས་ཆ་བེད་སྤྱོད་བཏང་བ་ཡིན་ན་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་ལྟ་Asia Freedom Institute ལབ་ཡ་འདི་གཞི་རྩ་བའི་ཆ་ནས་འདི་གསང་བ་དང་དེ་འདྲ་ག་གེ་མ་རེད། ངས་བཤད་པ་དང་འཛམ་བུ་གླིང་གཞན་དག་གི་མི་མང་གཞན་དག་གིས་མ་ཤེས་པ་དེ་འདྲ་ག་གེ་མ་རེད། འདི་ཁོ་རང་རང་གི་དྲ་རྒྱ་སྒང་ལ་རྣམ་པ་ཚོ་སྔོག་གནང་དང་། གུ་གལ་ནང་ལོགས་ལ་Asia Freedom Institute ལ་སྐྱོན་དང་། ད་འདི་ནང་ལོགས་ལས་འཆར་ག་རེ་ག་རེ་འདུག་ཆེ་དེ་ཆེན་པོ་ཞེ་པོ་ཅིག་བཤད་ཡོད་རེད། དམིགས་ཡུལ་དང་དེ་གས་དེ། བོད་དང་རྒྱ་ནག་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་། རེད་བ། ཆོས་དད་རང་མོས་དང་དེ་འདྲས་གང་བཤད་རེད། བོད་ནང་ལོགས་ག་ཚོད་ཙམ་སྙོབ་ཐུབ་ཀྱི་རེད། ག་ཚོད་ཙམ་བྱེད་ཐུབ་ཀྱི་རེད། ད་ལྟ་བར་དུ་ག་ཚོད་བྱས་ཡོད། ག་རེ་བྱས་ཡོད་རེད། དམངས་གཙོའི་ཐོག་ལ་ག་རེ་བྱས་བཞག་རེད། ཆོས་དད་རང་དབང་གི་ཐོག་ལ་ག་རེ་བྱས་བཞག་ཡོད་རེད། ཚོགས་པ་གི་རྒྱབ་ལྗོངས་དང་ག་གེ་ལོ་རྒྱུས་མེད་བསྡད་རྒྱུ་གི་ཚོགས་པ་གསར་བ་དེ་འདྲ་བཙུགས། རེད་བ། བོད་དང་བོད་མི་ལ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཕན་ཐོགས་ཡིན། བོད་ཀྱི་ཐེབས་རྩ་Tibet Fund འདི་གས་དེ་སྒོ་རྒྱག་ཡ་གི་འཆར་གཞི་བཏིང་གི་འདུག་བ། ད་ཚོགས་པ་རྒྱབ་ལྗོངས་དང་ལོ་རྒྱུས་ག་གེ་མེད་སྐྱོ་གི་ཚོགས་པ་དེ་འདྲ་གསར་བ་དེ་འདྲ་བཙུགས་བྱས་སོ་སོ་སྒེར་གྱི་སྦ་ཁུག་རྒྱག་ཡ། རེད་བ། སོ་སོ་གཞུང་གི་ཞབས་ཕྱི་ཞུས་ནས་ལས་གནས་ཅིག་ཁྱུར་ཚར་བའི་རྗེས་ལ་སོ་སོ་རང་གི་དཀའ་ལས་བརྒྱབ་བྱས་དངུལ་བཟོ་དགོས་ཀྱི་ཡོད་རེད། དཔལ་འབྱོར་འདུ་འགོད་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་བོད་དང་བོད་མི། དམངས་གཙོ། རྩ་དོན་འདི་གས་དེ་མིང་ཁྱེར་ནས་པེ་ཤག་བཟོས་པ་ཡིན་ན་དེ་འཇུག་གི་མ་རེད། ད་མི་སོ་སོ་སོ་ལ་ ཟེར་བ་ཡིན་ན་འཇུ་གི་མ་རེད་དེ། ཡུན་རིང་པོ་ཅིག་དེ་འཇུ་གི་མ་རེད། ང་ཚོ་ནང་པ་སངས་རྒྱས་པ་རེད་བ། ལས་རྒྱུ་འབྲས་ཁས་ལེན་མཁན་རེད་བ། ལམ་འགྲོ་འགྲོ་གི་མ་རེད་དེ། ཁབ་སོ་ཁབ་སོ་ལ་མགོ་བདེ་བོ་དང་ཧམ་པ་ཆེ་ཆུང་དང་ངོ་ཚ་ཡོད་དང་མེད་ཀྱི་གནས་ཚུལ་ཆགས་དགོས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་འདི་དང་འབྲེལ་བའི་ཐོག་ནས་ཡིག་ཆ་ཁག་ཅིག་ངེད་ཀྱིས་འདི་ནས་མར་ཕུལ་གྱི་ཡིན། རྩ་བའི་ཆ་ནས་འདི་དྲ་ཚིགས་དྲ་རྒྱ་ཁོ་རང་ནང་ལོགས་རྣམ་པ་ཚོ་གུ་གལ་གནང་བ་ཡིན་ན་འདི་ན་ཆ་ཚང་ཅིག་ལྟ་ཡས་འདུག་རེད་བ། རྣམ་པ་ཚོས་ཐུགས་ཞིབ་ཞིག་གནང་དང་། དེ་འདྲ་ཡོད་རེད། ད་གྲོས་ཚོགས་ནང་ལོགས་འདིའི་རིགས་འདི་ཚོ་གླེང་སློང་རྒྱུ་ནི་ཡོད་མ་རེད། རེད་བ། སོ་སོའི་གི་འདོད་ཕྱོགས་དང་མ་མཐུན་ན་སྐུ་མདུན་དགོངས་གཞི་གཞིར་བཟུང་གི་དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ། སྒེར་བློས་བཏང་བྱས་སྤྱི་པའི་དོན་དག་ཕྱག་ལས་གནང་མཁན་འདི་གས་འདི་ནག་པོ་བཟོ་ཡས་ཀྱི་སྡིངས་ཆ་ཅིག་བེད་སྤྱོད་བཏང་གི་འདུག་བ། དེ་ཚོ་ཉེན་ཁ་ཆེན་པོ་ཞེ་པོ་རེད་བསམ་གི་འདུག་མི་མང་ང་ཚོ་གཉིད་སད་དགོས་ཀྱི་ཡོད་རེད་ད། མི་མང་ཡིན་ནའི་ད་ཞེ་སྐྲག་ཡས་ཀྱི་དུས་ཚོད་ཕལ་ཆེར་སླེབས་ཀྱི་ཡོད་རེད་བསམ་གི་འདུག་ང་དེ་འདྲས་ཅིག་བཤད་པ་ཡིན་ན་མི་མང་ནང་ལྟ་སྟངས་མཐོང་ཚུལ་དེ་ཧང་སང་ཡ་ཁ་ཁ་ཡོད་མ་རེད། སོ་སོ་ལ་དྲང་བདེན་ཡོད་པ་ཡིན་ན། རེད་བ། དམངས་གཙོའི་སྤྱི་ཚོགས་གཅིག་ནང་འཛམ་བུ་གླིང་ཁྲིམས་དང་སྒྲིག་གཞི་ལུང་པ་གཅིག་གི་ནང་ལོགས་ལ་སུ་གཅིག་ལ་ཞེད་སྣང་འཚེར་སྣང་བྱེད་དགོས་ཀྱི་ཡོད་མ་རེད་དེ། འབུར་འཇོམས་བྱེད་ས་དང་། མི་ལ་སྡིགས་ར་བསྐུལ་ས་དང་དེ་རྩ་བ་ཉིད་འགྲོ་གི་མ་རེད། རེད་བ། དེ་འདྲ་ཡིན་དུས། ད་ལྟའི་གི་Asia Freedom Institute དང་འབྲེལ་བའི་ཐོག་ནས་ཡིག་ཆ་ཁག་ཅིག་ངས་རྣམ་པ་ཚོ་མཁྱེན་རྟོགས་རང་གི་ཆེད་དུ་ཕུལ་གྱི་ཡིན། ཞིབ་ཕྲ་རྣམ་པ་ཚོ་གཟིགས་དགོས་ཡོད་ན་དྲ་ཚིགས་ནང་གཟིགས་གནང་དང་དེ་ཆ་ཚང་ཅིག་འདུག་དེ་ཚོ་དྲང་པོ་རྒྱུན་ནས་མ་རེད་བ། ད་ངེད་ཀྱིས་གོང་དུ་ཕུལ་བའི་གི་ཡིག་ཆ་དེ་གའི་དེ་འདི་རེད། འདི་ཚོ་ཚང་མ་ལོ་དྲ་རྒྱ་ནང་གཟིགས་ཡས་འདུག་ངས་གོང་དུ་ཞུས་པ་ནང་བཞིན། རྣམ་པ་ཚོ་དེ་ཐུགས་ཞིབ་ཞིག་གནང་རོགས་གནང་། དེ་འདྲ་ཡིན་དུས་ད་ལྟ་ངས་ཞུ་དོན་གཙོ་བོ་དེ་གྲོས་ཚོགས་ནང་ལོགས་ལ་ཐེར་འདོན་བྱས་བྱས། རེད་བ། དངོས་གནས་དྲང་གནས་ཆབ་སྲིད་རང་གི་དགོས་མཁོ་ལ་ལྟ་བྱས་གང་ཟག་སྒེར་ནག་པོ་བཟོ་ག་འགྲོ་འདི་ང་ཚོ་གི་ཁ་བཙུམ་བསྡད་པ་ཡིན་ན། འདི་ང་དང་ཆོལ་ཁ་གཅིག་པ་མ་རེད། ང་ལུང་ཚན་གཅིག་པ་མ་རེད་ལ་ཁ་བཙུམ་བསྡད་ན་འགྲིག་གི་མི་འདུག་བོད་མི་གཅིག་རེད་བ། འདིའི་ནང་ནས་དངོས་གནས་ཞབས་ཕྱི་ག་ཚོད་ཅིག་ཞུས་ཡོད་རེད། དུས་ཚོད་ག་ཚོད་ཅིག་སོ་སོའི་མི་ཚེ་ནང་ལོགས་ལ། བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་ཕྱག་ལས་ག་ཚོད་གནང་ཡོད་རེད། ལོ་ག་ཚོད་ཅིག་བློས་བཏང་གནང་ཡོད་རེད། དེ་ཚོ་ཚང་མ་ལ་ང་ཚོ་དངོས་གནས་ཐུགས་རྗེ་ཆེ་མ་ཞུ་བ་ཡིན་ནའི་དེ་གས་དེ་མིང་ཆད་བཟོས་པ་ཡིན་ན་ང་ཚོ་ཁ་བཙུམ་ནས་ལྟད་མོ་ལྟ་བསྡད་པ་ཡིན་ན་ང་ཚོ་མི་མང་ཚོ་ལས་རྒྱུ་འབྲས་འགྲོ་གི་མ་རེད་བ། དེ་འདྲ་ཡིན་དུས་ངེད་ཀྱིས་གོང་དུ་མིང་འབོད་བྱས་པའི་གི་བཀའ་ཟུར་བློ་བཟང་སྙན་གྲགས་ལགས་དང་། དྲུང་ཆེ་ཟུར་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་རྣམ་པ་གཉིས་ང་སྒེར་གྱི་ཐོག་ནས་འབྲེལ་བ་རྒྱུན་ནས་མེད། ཡིན་ན་ཁོ་གཉིས་ཆ་བོད་རིགས་ཅིག་རེད་བ། ཁོ་གཉིས་ང་དང་ཆོལ་ཁ་གཅིག་པ་མ་རེད་ཟེར་ནས་ཁ་བཙུམ་ནས་བསྡད་ཡ་མ་རེད་བ། ང་ཚོ་ཆོལ་ཁ་མི་གཅིག་ལ་སྡང་ཟུག་བྱེད་སོང་གཞི་མེད་སྐྱོན་བརྗོད་བྱེད་སོང་ལ་སྐད་བརྒྱབ་ནས་ཡར་ལངས་པ་ཡིན་ན། དེ་འདྲས་མ་རེད་བ། སོ་སོའི་གི་ཆོལ་ཁ་གཅིག་པ་ཡིན་མིན་ལ་མ་ལྟོས་པའི་གི་ཁོང་རྣམ་པ་གཉིས་ལྷག་བསམ་རྣམ་དག་གི་ད་ལྟའི་གི་བོད་མི་སྒྲིག་འཛུགས་དང་སྐུ་མདུན་དགོངས་གཞི་གཞིར་བཟུང་གི་ཕྱག་ལས་གནང་མཁན་ཞིག་རེད་བ། རྩ་བའི་ཆ་ནས་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་འགྲིག་དང་མ་འགྲིག་དང་ཕྲན་བུ་ཕྲན་བུ། དེ་འདྲའི་གནས་ཚུལ་ཡོང་སྲིད་ཀྱི་རེད་བསམ་གྱི་འདུག་དེ་ཡོང་ཆོག་པ་ཅིག་རེད་བ། ཡོང་སྲིད་པ་རེད། ནོར་འཁྲུལ་ཏོག་ཙམ་ཡོང་སྲིད་ཀྱི་རེད། ཡིན་ནའི་གྲོས་ཚོགས་ཀྱི་སྡིངས་ཆ་དེ་འདྲའི་བེད་སྤྱོད་བཏང་བྱས། ཨ་ནི་དྲང་པོ་མ་བྱས་པ་ཡིན་ན་དེ་ང་ཚོ་མི་མང་ཁ་བཙུམ་ནས་བསྡད་རྩ་བ་ཉིད་མ་རེད་བ། བྱས་པ་ཡིན་ན་སྟོན་པ་ཡིན་ན་ཆ་ཚང་ཞིག་སྟོན་དགོས་ཀྱི་རེད་བ། འོ་དེ་འདྲས་ཀྱི་ཐོག་ནས་ངས་དེ་རྣམ་པ་ཚོས་ཀྱི་ཐུགས་ཞིབ་དང་ཐུགས་སྣང་ཡོང་བའི་ཆེད་དུ་ཡིག་ཆ་ཁག་ཅིག་དེ་ཕུལ་བཞག་ཡོད། ད་གནད་དོན་གཅིག་དེ་གྲོས་ཚོགས་ཀྱི་ནང་ལོགས་ལ། དྲུང་ཆེ་ཟུར་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་དང་འབྲེལ་བའི་ཐོག་ནས། རྩ་བའི་ཆ་ནས་མང་ཚོགས་ནང་ལོགས་ལ་ཐུགས་སྣང་གནང་མཁན་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ང་ཚོ་ཚོགས་པ་འདི་གི་ནང་ལོགས་ལ་ཚོགས་མི་གཅིག་གིས་གསུངས་སོང་། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་གི་ཐོག་ལ་ཉམས་ཞིབ་ཚད་དང་ལྡན་པ་གནང་ཐུབ་མཁན། རྒྱ་ཡིག་དང་རྒྱ་སྐད་ཀྱི་ཐོག་ལ་ཚད་དང་ལྡན་པ་ཡོད་བསྡད་མཁན་གྲངས་ཀ་བརྩི་ཡས་རེད་བ། གསར་འགྱུར་བརྒྱུད་ལམ་ཁག་གི་ནང་ལོགས་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན་ནའི་རེད། ཨ་རི་གི་རླུང་འཕྲིན་ཁང་VOAཡིན་ནའི་རེད། ང་ཚོ་མི་མང་ཚོ་ལ་རྒྱ་ནག་གི་ཐོག་ལ་གནས་ཚུལ་ཤེས་འདོད་ཡོད་མཁན་ཚོ་ལ་དཔྱད་ཞིབ་བྱེད་བྱས། གསར་འགྱུར་བརྒྱུད་ལམ་ཐོག་ནང་ལ་རྒྱ་ནག་གི་ཐོག་ལ་བཀའ་མོལ་གནང་མཁན་ག་ཚོད་འདུག་གྲངས་ཀ་བརྩི་ཡ་ཡོད་བ། ཨ་རིའི་རླུང་འཕྲིན་ཁང་གི་ནང་ལོགས་ལ་བོད་པའི་སྤྱི་ཚོགས་ཀྱི་རླུང་འཕྲིན་ཁང་གི་ནང་ལོགས་ལ་རྒྱ་ནག་གི་ཐོག་ལ་རྒྱ་ནག་གཞུང་གི་སྲིད་བྱུས་རེད། རྒྱ་ནག་འགོ་ཁྲིད་ཀྱི་ནང་ལོགས་ལ་རེད། རྒྱ་ནག་ནང་ལོགས་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ལ་བཤད་ཐུབ་མཁན་ག་ཚོད་འདུག་གྲངས་ཀ་བརྩི་ཡ་ཡོད་བ། སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཁོ་རང་གཞུང་གི་ལས་གནས་འཁྱོར་ཚར་བའི་ནང་ད་ལྟ། བརྙན་ཐུང་བརྒྱུད་ལམ་གྱི་ཐོག་ནས་རྒྱ་ནག་ནང་ལོགས་ཀྱི་གནས་ཚུལ་འདི་མང་ཚོགས་ནང་ལོགས་ལ་ག་ཚོད་ཅིག་མར་གསལ་བཤད་གནང་གི་འདུག་ང་ཚོ་ཕན་ཐོགས་ག་ཚོད་ཅིག་ཡོང་གི་ཡོད་རེད། དེ་ཆུང་ས་ནས་ངས་ཞུས་པ་ཡིན་ན་རེད་ད། རྒྱ་ཆེ་ས་ནས་རྒྱ་རིགས་འབྲེལ་མཐུད་པ་གི་ཕྱག་ལས་གནང་བྱས། ང་ཚོ་ཕན་ཐོགས་ཆེན་པོ་ག་ཚོད་ཅིག་བྱུང་ཡོད་རེད། སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་འདྲ་བོ་ཅིག་ཡིན་པ་ཡིན་ན། བདེ་སྲུང་ལས་ཁུངས་ནང་ལོགས་ལ་སྐུ་ཚེ་ཧྲིལ་པོ་བཏང་རེད་བ་ད། སྐུ་ཚེ་སྨད་ལ་ཏོག་ཙམ་ཞིག་ཚུར་ཨ་རིའི་དོན་གཅོད་ནང་དང་ཕྱོགས་མཐའ་ཁག་ལ་ཏོག་ཙམ་བཞུགས་ཡོད་རེད། ད་མང་ཆེ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་བདེ་སྲུང་ནང་ལ་བཞུགས་ཡོད་རེད། བོད་ནང་ལོགས་གནས་ཚུལ། བཙན་བྱོལ་ནང་ལོགས་གནས་ཚུལ། དེ་འདྲས་ཀྱི་ཐོག་ལ་ཉམས་མྱོང་ཚད་དང་ལྡན་པ་ཡོད་བསྡད་པ། རེད་བ། ད་ལོ་30་ལྷག་ཙམ་ཅིག་ཕྱག་ལས་གནང་འདུག་བ། མཐའ་མ་དེ་ལ་གནས་སྟངས་ག་རེ་ཆགས་རེད། འདི་བརྒྱུད་རིམ་མང་ཚོགས་ཀྱིས་མཁྱེན་པ་ཡིན་ན་ངས་ཏན་ཏན་ཡག་པོ་ཡོད་རེད་བསམ་གྱི་འདུག་བཀའ་ཤག་སྐབས་15་པའི་སྐབས་ལ། སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་བྱང་ཨ་རི་འབྲེལ་མཐུད་པའི་གི་ལས་གནས་ཀྱི་ཐོག་ལ་དྲུང་འཕར་གྱི་གནས་རིམ་སྒང་ལ་བཞུགས་ཡོད་རེད། རེད་བ། གཞུང་ཞབས་ཀྱི་གནས་རིམ་འཕར་བྱས་དྲུང་ཆེ་ཆགས་རེད། བཀའ་ཤག་སྐབས་15་པའི་གི་བློ་བཟང་སེང་གེའི་བཀའ་ཤག་སྐབས་ལ་དྷ་རམ་ས་ལ་ལ་གནས་སྤོས་བཏང་རེད། དོ་བདག་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཀྱིས་སྐུ་ཚེའི་ནང་ལོགས་ཀྱི་ཉམས་མྱོང་ཆེ་ཤོས་དེ་བདེ་སྲུང་ལས་ཁུངས་རེད། བདེ་སྲུང་ལས་ཁུངས་ནང་ལོགས་ལ་དྲུང་ཆེ་གཅིག་གི་ས་མིག་སྟོང་པ་ཡོད་རེད། བདེ་སྲུང་གི་བཀའ་བློན་ཟུར་པ་འཕགས་པ་ལགས་བཀའ་བློན་ཆགས་རེད། བདེ་སྲུང་དྲུང་ཆེ་ནས་ཡར་བཀའ་བློན་ལ་ཕེབས་རེད། བདེ་སྲུང་དྲུང་ཆེ་གཅིག་དེ་ཀརྨ་རིན་ཆེན་ལགས་རེད། ཡིན་ནའི་དྲུང་ཆེ་གཅིག་ས་མིག་སྟོང་པ་ཡོད་རེད། སྤྱི་ཚོགས་ཀྱི་ནང་ལོགས་དང་། གཞུང་གི་སྲི་ཞུ་བའི་གི་ནང་ལོགས་ལ་རྡ་རམ་ས་ལའི་གི་དཀྱིལ་འཁོར་དང་། སྤྱི་ཚོགས་ཀྱི་ནང་ལོགས་ལ་ཡོངས་གྲགས་ཀྱི་ཐོག་ནས་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་རྡ་རམ་ས་ལར་ཕར་གནས་སྤོས་བཏང་ཡ་དྲུང་འཕར་དྲུང་ཆེ་ཆགས་ཚར་བའི་རྗེས་ལ་ཨ་རིའི་དོན་གཅོད་ནང་བཞུགས་ཡ་ཡོད་མ་རེད། ཕར་ཕེབས་དགོས་སྐོར་རང་བཞིན་གྱི་སྒྲིག་གཞི་གི་ཐོག་ནས། ད་བདེ་སྲུང་ནང་ལ་ཡིན་ཤག་ཤག་བདེ་སྲུང་དྲུང་ཆེ་ལ་བཞག་པ་ཡིན་ན། མགོ་རྒྱུ་པགས་ལ་པ་གུ་ད་ར་དེ་ཆགས་ཀྱི་ཡོད་རེད། འགོ་ཁྲིད་ཀྱི་ཁྱད་ཆོས་གཅིག་དེ་འདི་རེད་བ། སྒྲིག་འཛུགས་ཀྱི་ནང་ལོགས་ལ། ལས་བྱེད་གཤམ་འོག་ལས་བྱེད་ཀྱི་ནང་ལོགས་ནས་ལས་བྱེད་སུ་ལ་སློབ་སྦྱོང་ག་རེ་གང་བྱས་ཤག་ཉམས་མྱོང་ག་རེ་གང་འདུག་དེ་ད་ག་རང་གི་ས་མིག་སྒང་བཞག་པ་ཡིན་ན་དེ་ལས་ཀ་དེ་ནུས་པ་ཐོན་པ་ཡོང་གི་རེད་བ། དགའ་མི་དགའ་མདོག་མ་བྱེད་པ་བྱས་དྲང་པོ་དྲང་བཞག་ཅིག་བྱེད་དགོས་ཀྱི་རེད་བ། འདི། ད་འདས་པའི་གི་སྐུ་ངོའི་ཕྱག་ལས་གནང་སྟངས་དང་། རེད་བ། སྐུ་མདུན་དགོངས་གཞི་གཞིར་བཟུང་དབུ་མའི་ལམ་ལ་ཕྱག་ལས་གནང་དེ་འདྲས་ཀྱི་ཐོག་ལ་དགའ་མི་དགའ་མདོག་བྱེད་བྱས་ཕར་གནས་སྤོས་བཏང་བའི་སྐབས་ལ་བཀའ་ཤག་ནང་ལོགས་ལ་ས་མིག་ཅིག་མིང་ཆེན་པོ་ཅིག་དང་རྫིག་པོ་ཅིག་སྦྱར་བྱས་ཁང་པ་སྟོང་པ་ཅིག་ནང་ལོགས་ལ་བཞག་སོང་བ། སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ལ་ཕྱག་ལས་གནང་ཡ་ག་གེ་མེད་པ་ཡ་གེ་ལ། རྒྱ་རིགས་འབྲེལ་མཐུད་པ་གནང་བྱས་བཀའ་ཤག་ནང་ལོགས་ལ་ཁང་པ་སྟོང་པ་ཁང་མིག་སྟོང་པ་ཁང་ཆུང་སྟོང་པ་ཞིག་ནང་ལ་བཞག་བཞག་པ་ཡིན་ན་ཕྱག་ལས་གནང་ཡ་ག་གེ་མེད་པ། སོ་སོ་སྒེར་གྱི་དུས་ཚོད་འཕྲོ་བརླག་རེད། གཞུང་གི་གཞུང་དངུལ་གསོལ་ཕོགས་སྐྱོན་བྱས་འཕྲོ་བརླག་རེད་བ། དེ་ལས་བདེ་སྲུང་ལས་ཁུངས་ནང་བཞག་དགོས་ཀྱི་རེད་དེ་བདེ་སྲུང་ལས་ཁུངས་ནང་བཞག་མ་སོང་བ། ལས་ཀ་མེད་ན་ཡ་གེ་བཞུགས་བསྡད་པ་ཡིན་ན། སྤྱི་དང་སྒེར་གཉིས་ཆ་ལ་ཕན་ཐོགས་མ་སོང་བ། གནད་དོན་དེ་འདྲ་ཅིག་གི་འོག་ནས། རེད་བ། ཨ་ནི། རྩ་དགོངས་ཞུས་གནང་རེད་བ། བགྲེས་ཡོལ་སྔ་སྣུར་ཞུས་གནང་རེད་བ། ད་འདི་འདས་པའི་གི་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཀྱི་ཉམས་མྱོང་དང་དེ་ཚོ་ལ་གཞི་བཞག་བྱས་ད་ལྟ་བཀའ་ཤག་སྐབས་16་པའི་གི་ཐུགས་རེ་ཆེན་པོ་ཞིག་གནང་བྱས། སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ལ་ཉམས་མྱོང་ག་ཚོད་ཅིག་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་མི་སུ་ག་འདྲས་ཡིན་དང་མིན། གཞུང་གི་སྒྲིག་འཛུགས་ཀྱི་ཕྱག་ལས་གནང་སྟངས། ལོ་30་ཙམ་ཕྱག་ལས་གནང་བའི་ཉམས་མྱོང་ཡོད་རེད་བ། དེ་འདྲའི་གི་ཉམས་མྱོང་ཕུན་སུམ་ཚོགས་པ་ཅིག་དེ་ཡང་ས་མིག་དེ་བོད་རིགས་འབྲེལ་མཐུད་པ་བྱས་བྱས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་བཀའ་འཁྲོལ་ཞུས་རེད་བ། དེ་བཀའ་འཁྲོལ་གནང་རེད་བ། བཀའ་འཁྲོལ། ད་དེ་ག་འདྲས་བསྐོས་དང་མེད་གང་ཟག་སུ་བསྐོས་དང་མ་བསྐོས་དེ་བཀའ་ཤག་གི་སྐུ་དབང་རེད་བ་དེ། ད་གྲོས་ཚོགས་ནང་ལོགས་ལ་ཇུས་གཏོགས་མེད་པ་ཅིག་ལ་ཇུས་གཏོགས་བྱེད་བྱས། བསྐོ་ཤོག་བསྐོ་རྒྱུ་བསྐོ་བཞག་གནང་རྒྱུ་དེ་འགྲིག་གི་མི་འདུག་བྱས་ནས། སྤྱི་འཐུས་སྨོན་ལམ་མཐར་ཕྱིན་གྱིས་ག་རེ་བཤད་སོང་། ད་གཞི་མེད་སྐྱོན་བརྗོད་མ་ཉེས་ཁ་གཡོག་ག་ཚོད་ཙམ་བྱས་སོང་། དུས་ཚོད་ག་ཚོད་ཙམ་འཕྲོ་བརླག་བཏང་སོང་། དེ་ཚོ་ཚང་མ་ལོ། ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་ཁོ་རང་ཚོ་གི་ནང་ལོགས་ལ་ལས་བགོས་བརྒྱབ་བྱས། མི་རེ་རེ་གིས་སུས་ག་རེ་བཤད་དགོས་རེད། སུས་ག་རེ་བཤད་དགོས་རེད། དེ་ཆ་བགོས་བརྒྱབ་བཞག་རྒྱུ་ཞིག་རེད་འདུག་བ། གཅིག་སྡུད་གཉིས་སྡུད་ཀྱི། ད་སྨོན་ལམ་མཐར་ཕྱིན་ལགས་ཀྱིས་དེ་ནས་མ་ག་རེ་གསུངས་སོང་། དེ་འདྲ་ཡིན་པ་ཡིན་ན་ད་ལྟའི་བཀའ་ཤག་གིས་དྲུང་ཆེ་ཟུར་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་བསྐོ་རྒྱུ་དེ་འགྲིག་གི་མེད་པ་ཡིན་ན། སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཀྱིས་དྲུང་ཆེ་གི་ཞབས་བཀྱག་གཡུགས་ནས་ཨ་ནི་ཨ་རི་ལ་ཟུང་དྲུང་ས་མིག་སྒང་ལ་ཕེབས་དེ་འགྲིག་གི་མེད་པ་ཡིན་ན། བློ་བཟང་སེང་གེ་ལགས་ཀྱིས་བཀའ་ཤག་སྐབས་ལ་ག་རེ་གནང་སོང་། ཤེས་རིག་བཀའ་བློན་ནས་མར་བབས་བྱས་དོན་གཅོད་རྐུབ་བཀྱག་སྒང་ལ་བཞུགས་སོང་བ། རྟ་ནས་བོང་གུ་སྒང་ལ་བབས་རོགས་དེ་དངོས་གྲུབ་ཚེ་རིང་ལགས། སྐབས་དེ་དུས་འགྲིག་བསྡད་ཡོད་རེད་ད། དེ་དུས་གྲོས་ཚོགས་ནང་ག་རེ་བྱས་ནས་ལངས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ངེད་ཀྱི་ཞུ་དོན་གཙོ་བོ་དེ་འདི་ཡིན། དྲང་པོ་དྲང་བཞག་ཅིག་ཡོང་གི་མི་འདུག་གྲོས་ཚོགས་ཀྱི་སྡིངས་ཆ་དེ་བེད་སྤྱོད་ལོག་པ་བཏང་གི་འདུག་གྲོས་ཚོགས་ཚོགས་གཙོ་གི་ཐོག་ནས་སྟངས་འཛིན་ཚད་དང་ལྡན་པ་ཅིག་ཡོང་གི་མི་འདུག་དེ་འདྲ་ཡིན་དུས་དེ་རིང་ངའི་ཞུ་དོན་གཙོ་བོ་དེ། ད་ད་ལྟའི་ཆ་ལ། མང་ཚོགས་ཀྱིས་འགན་བཞེས་པའི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་གནས་སྐབས་རིང་ལ་ང་ཚོ་དགོས་མཁོ་ཆགས་ཀྱི་མི་འདུག་གྱུར་ནས། འདི་སྤྱི་འཐུས་རྒྱུན་ལས་གཏན་འཇགས་ཡ་གི་ཞུ་བྱས་ལས་ཤག་གནང་། ཟླ་བ་ལ་གསོལ་ཕོགས་ཡོད་རེད། ད་སྒོར་མོ་ཁྲི་གསུམ་བཞི་ཡོད་རེད། སྤྱི་འཐུས་རྒྱུན་ལས་རེ་རེ་ལ། ཕྱག་ལས་གནང་ཡ་དེ་སྤྱི་ཚོགས་ནང་གད་སྙིགས་ཚང་མ་ཡར་སྒྲུག་ངན་པ་སླར་གསོ་ལ་འདི་ཚོགས་པ་ཁོ་རང་ཚོ་བེད་སྤྱོད་བཏང་སྟེ་མི་རིགས་གཅིག་ལ་བརྒྱུད་སྐུལ་བྱས། དཔལ་ལྡན་སྲིད་སྐྱོང་མཆོག་ཕྱོགས་བསྐྱོད་ཕེབས་སོང་ན་འདི་ཚོའི་གི་ཨམ་ཅོག་ནང་ལ་ཡིག་ཆ་དང་ཚང་མ་སྤྲད། བཤད་བཅུག་ད་ཆབ་སྲིད་རང་གི་ལག་ཆ་ལ་བེད་སྤྱོད་བཏང་བྱས་མི་མང་ཉམ་ཆུང་དེ་འདྲས་ག་གེ་མགོ་མ་ཚོས་མཁན། སྤྱི་ཚོགས་ནང་ལས་ཀ་སྣེ་གཅིག་བྱེད་མ་མྱོང་མཁན། ད་བལ་ཡུལ་ཁྲ་ལ་ཁྲིམས་དཔོན་ཤན་སྐྱོ་དེ་འདྲས་ཨའུ་ནེ་ཙོ་ནང་བཞིན་བྱེད་བྱས་ཨ་ནི། དངོས་གནས་དོལ་རྒྱལ་བསྟེན་མཁན་དང་རྒྱ་མི་གི་རྒྱུག་ཁྱི་ནང་བཞིན་བྱེད་བྱས། ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་ག་པར་ཕེབས་པ་ཡིན་ན་སྡང་ཟུག་བྱས་ནས་གཞི་མེད་སྐྱོན་བརྗོད་དང་སྐད་ཆ་རྙིང་པ་ཚང་མ་ཡར་བླངས་བྱས་ཁུངས་ལུང་མེད་པའི་གི་བྱ་སྤྱོད་དེ་འདྲ་བྱེད་བཅུག་བྱས། འདིའི་རྒྱབ་ལ་བརྒྱུད་སྐུལ་བྱེད་མཁན་ཆ་ཚང་ཞིག་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་བསྡད་བསྡད་མཁན་གྱི་སྤྱི་འཐུས་རྒྱུན་ལས་ཁག་ཅིག་རེད་འདུག་བ། དེ་ཚོགས་ཆུང་ཁོ་རང་ཡོད་རེད་ཟེར་ལ་གནས་ཚུལ་གོ་ཡ་དེ་འདྲ་འདུག་བ། དེ་ཚོ་ང་ཚོ་མི་མང་གི་ཐུགས་སྣང་གནང་དང་། རེད་བ། ཞིབ་འཇུག་ཞིག་གནང་དང་། གནས་ཚུལ་ཁ་གསལ་པོ་རེད་འདུག་བ། གྲོས་ཚོགས་ནང་ལོགས་ལ་སྐད་ཆ་ག་འདྲས་བླངས་ཡོང་གི་འདུག་སྤྱི་ཚོགས་ནང་ལོགས་ལ་མི་རིགས་གཅིག་ལ་སྐད་ཆ་ག་འདྲས་བཤད་བཅུག་གི་འདུག་ད་ང་ཚོ་འདི་གསལ་པོ་གསལ་རྐྱང་བྱས་ཆགས་སོང་བསམ་གི་འདུག་དེ་འདྲ་ཡིན་དེ་དུས་རྣམ་པ་ཚོ་མང་པོ་ཅིག་གིས་ཐུགས་འཚབ་ཀྱི་ཐོག་ནས་ཚོགས་པ་འདི་གི་ནང་ལོགས་ལ་དགོངས་ཚུལ་གསུངས་གནང་གི་འདུག་ཞེ་པོ་ཅིག་གི་ཐུགས་འཚབ་དང་དེ་འདྲ་གནང་དགོས་ཡ་ག་ཡོད་མ་རེད་བསམ་གི་འདུག་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟའི་གི་སྲིད་སྐྱོང་འདི་དངོས་གནས་ཅིག་ད་མི་མང་ནང་ལོགས་ལ་གཟི་བརྗིད་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་ཅིག་རེད་བ། སྤྱི་འཐུས་རིགས་གཅིག་གིས་ད་2026ལ་ད་ལྟའི་སྲིད་སྐྱོང་འདི་ལོ་ལྔ་ཡང་བསྐྱར་མི་མང་གིས་བླུག་ཡས་ཀྱི་ཕྱག་ལས་ཚགས་ཚུད་པོ་འདི་འདྲས་ཅིག་རེད་བ། ལོ་གཉིས་ཀྱི་ནང་ལོགས་ལ་མི་མང་གི་དགོས་མཁོ་ག་རེ་ཡོད་པ་ཚང་མ་བསྡུ་རུབ་གནང་བྱས། ད་འདས་པའི་ཟླ་བ་བཞི་ལྔ་ནང་ལོགས་ལ་མི་མང་གི་དགོས་མཁོ་ཆ་ཚང་ཅིག་ཁང་པ་རྒྱབ་ཡ། རེད་བ། འཛུགས་སྐྲུན་གྱི་ལས་གཞི་དཔེ་ཕུགས་རྒྱང་རིང་པོ་གི་ཐོག་ནས་གཞིས་ཆགས་སྲ་བརྟན་ཡོང་ཡ། ཤེས་ཡོན་ཐོག་ལ་འཕྲོད་བསྟེན་གྱི་ཐོག་ལ། དེ་འདྲའི་གི་ཕྱག་ལས་ཚགས་ཚུད་པོ་དང་ཡག་པོ་ཅིག་ཡོང་དུས། ད་འདི་དངངས་སྐྲག་སྐྱེས་བྱས་ཕྲག་དོག་མིག་ཚ་བ། ད་ངས་འདི་ཐད་ཀར་ཞུས་བཞག་པ་ན་འགྲིག་གི་འདུག་དེ་འདྲས་བྱས་བྱས་2026ལ་ད་ལྟ་སྲིད་སྐྱོང་དེ་བཞེངས་མ་ཐུབ་ཡ་གི་དམིགས་ཡུལ་གཙོ་བོ་ཅིག་ད་ཡ་གི་མང་ཚོགས་ཀྱི་སེམས་པ་སེལ་ཡ་དང་མི་མང་འུ་ཐུག་ཡས་ཀྱི་ད་ཁོ་ཚོ་གི་འཆར་གཞི་དེ་འདྲ་ཞིག་རེད་འདུག་མ་གཏོགས་ཅིག་འདི་ལ་འཕྲོས་པའི་གི་ང་ཚོ་སྒྲིག་འཛུགས་ལ་ཕན་ཐོགས་ཡ་ག་གེ་མི་འདུག་སྐྱབས་མགོན་རིན་པོ་ཆེ་ཅིག་ཡང་སྲིད་ཀྱི་ཐོག་ལ་ཞེ་པོ་སེམས་འཚབ་ཡོད་མདོག་མདོག་བྱེད་བསྡད་རེད་དེ། སྐྱབས་མགོན་རིན་པོ་ཆེ་མཚན་སྨད་དངོས་སུ་ཞུ་མཁན་དེ་གས་དེ་གས་མིང་འདོན་བྱེད་དགོས་པ་མ་རེད། བཀབ་བཞག་དགོས་རེད། རེད་བ། ད་ཆབ་སྲིད་དཔེ་རང་བྱེད་བྱས་སྡིངས་ཆ་བེད་སྤྱོད་བཏང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ངའི་ཞུ་དོན་གཙོ་བོ་དེ་ལ་ད་ལྟའི་གི་ཚོགས་གཙོའི་གི་ཐོག་ནས་སྟངས་འཛིན་དྲང་པོར་གནང་གི་མི་འདུག་དངོས་གནས་ཚོགས་གཙོའི་གི་འོས་ཆོས་སྐོར་ཚང་གི་མི་འདུག་རེད་བ། ཨ་ནི་དྲང་པོ་རྒྱུན་ནས་མི་འདུག་རེད་བ། འདི་མང་ཚོགས་ཀྱི་ཁ་གཅིག་གྲགས་རེད་ཤག་བསམ་ཚུལ་ཤུགས་ཆེན་པོ་འདུག་འདི་གི་ཐོག་ལ། རེད་བ། དེ་འདྲ་ཡིན་དུས་ད་ད་ལྟ་སྐད་ཆ་གོ་ཡ་བྱེད་པ་ཡིན་ན། སང་ཉིན་གྲོས་ཚོགས་ཀྱི་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ཞིག་སླེབས་ཡོང་བའི་སྐབས་ལ། ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དང་། བཅའ་ཁྲིམས་རིན་པོ་ཆེ་ལ་དམ་བཅའ་ཕུལ་ཡས་ཀྱི་ཐོག་ལ་ཨ་ནི་འཆར་གཞི་ཅིག་འཁྱེར་ཡོང་དགོས་རེད་ཟེར་ལབ་ནས་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་དེ་འདྲ་ཅིག་གོ་གི་འདུག་ད་དེ་ཚོ་ཡིན་པ་ཡིན་ན་ང་ཚོ་མང་ཚོགས་ཀྱི་ཐོག་ནས་ཁས་ལེན་ཐུབ་ཡས་རྩ་བ་ཉིད་ནས་ཡོད་མ་རེད། སྐུ་མདུན་ལ་མཚན་བཀོད་སྙན་ཞུ་ཕུལ་བྱས་ཤོག་ལྷེ་གཉིས་བཀའ་ཡིག་ཅིག་ཕེབས་བསྡད་ཡོད་རེད། འདི་ཚང་མ་ལོ་རྩིས་མེད་བཏང་དགོས་རེད་བ། སྐུ་མདུན་བཀའ་ཡིག་གང་ཚང་རྩིས་མེད་འགྲོ་དགོས་རེད། དེ་འདྲ་ཡིན་དུས་འདིའི་རིགས་འདི་ཚོ་ད་ཡོང་ཡ་མེད་པའི་གི། གལ་སྲིད་དེ་འདྲས་ཅིག་གང་ཕྱིན་པ་ཡིན་ན། སྐབས་17པའི་གྲོས་ཚོགས་ཁོ་རང་ལ་ང་ཚོ་མང་ཚོགས་ཀྱི་ཐོག་ནས་ཁས་ལེན་རྩ་བ་ཉིད་ནས་ཞུ་ཐུབ་ཀྱི་མ་རེད་བསམ་གྱི་འདུག་འོ་དེ་འདྲས་ཅིག་གི་ཐོག་ནས་ད་དེ་རིང་ངས་དེ་མཚམས་བཞག་གི་ཡིན། ཨ་ནི་ད་ལྟ་འདས་པའི་གི་ད་ཉི་མ་གཉིས་ཀྱི་ནང་ལོགས་ལ་གནས་ཚུལ་ག་རེ་ཆགས་ཀྱི་ཡོད་དམ་མེད། དེ་ཚོ་ང་ཚོ་མི་མང་གིས་ཐུགས་སྣང་གནང་དགོས་རེད། སོ་སོས་དོ་སྣང་ཅིག་བྱེད་ཀྱི་ཡིན། རྩ་བའི་ཆ་ནས་ངས་དེ་རིང་འདི་སྐད་ཆ་བཤད་ཡས་ཀྱི་འཆར་གཞི་གང་ཡང་མེད། གྲོས་ཚོགས་དེ་ཆ་ཚང་ཅིག་ལེགས་གྲུབ་ཟིན་སོང་ན། གྲུབ་ཚར་བའི་རྗེས་ལ་སོ་སོས་ཀྱི་མཐོང་སྣང་མཐོང་ཚུལ་ག་རེ་བྱུང་བ་ཡིན་ནའི་དེ་འདྲས་ཅིག་ཞུ་དགོས་བསམ་སོང་སྟེ། མང་ཚོགས་ཀྱི་ནང་ལོགས་ལ་མང་པོ་ཞེ་པོ་ཅིག་གིས་ཨ་ནི་སྒེར་ལ་འབྲེལ་བ་བྱས་བྱས་ད་སྐད་ཆ་ཅིག་བཤད་དགོས་ཀྱི་འདུག་ཟེར་ནས། གསུང་མཁན་དེ་འདྲ་མང་པོ་ཡོང་གི་འདུག་གནད་དོན་དེ་འདྲ་ལ་གཞི་བཞག་པའི་ཐོག་ནས་དེ་རིང་འདིར་བཅར་བྱས། ངས་དེ་སྐད་ཆ་བཤད་པ་ཡིན། ད་ངེད་ཀྱིས་སྐད་ཆ་བཤད་པའི་ནང་ལོགས་ལ་གནས་ཚུལ་ཁག་ཅིག་ཏག་ཏག་བསྡད་དང་མ་བསྡད། ངེད་ཀྱིས་འདི་ནང་ལོགས་ལ་ཚིག་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་ཏོག་ཙམ་ཏག་ཏག་བསྡད་དང་མ་བསྡད་དེ་འདྲས་འདུག་འདི་ཚོགས་མི་ཚང་མ་ལོགས་ལ་བཟོད་བསྲན་ཞུ་ཡས་གཅིག་དང་། གལ་སྲིད་གནས་ཚུལ་ཏག་ཏག་བསྡད་ཀྱི་མེད་པ་ཡིན་ན་རྣམ་པ་ཚོས་ཀྱིས་འདིའི་ཐོག་ལ་དཔྱད་ཞིབ་གནང་རོགས་གནང་། ད་ངེད་ཀྱིས་ག་རེ་ཤེས་པ་དེ་དེ་ཞུས་ཡིན་རེད་བ། འོ་དེ་འདྲས་ཡིན་དུས་རྣམ་པ་ཚོ་ཚང་མ་ལོགས་ཐུགས་འཚབ་ཞེ་དྲག་གནང་དགོས་ཀྱི་མ་རེད། ད་ལྟ་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་གནང་སྟངས་དེ་ཚོ་ཧང་སང་ཡག་གི་ཡག་པོ་གནང་བསྡད་ཀྱི་འདུག་འདི་ལ་མི་མང་གིས་མུ་མཐུད་བྱས་རྒྱབ་སྐྱོར་གནང་དགོས་ཡ་ཅིག་ད་སྤྱི་འཐུས་དེ་ག་དེ་ཡིན་པ་ཡིན་ནའི་མ་འོངས་པ་ལ་མི་མང་ལ་ཕྱོགས་བསྐྱོད་ཀྱི་གཞུང་འབྲེལ་འཚམས་གཟིགས་དེ་འདྲ་ཕེབས་ཀྱི་ཡོད་པ་ཡིན་ན་ད་མི་མང་གིས་ཁས་ལེན་མ་ཐུབ་ཡ་ཅིག་ཁས་མ་ལེན་ཡ་ཅིག་རེད་བ། སྤྱི་འཐུས་ཀྱི་གཏམ་བཤད་ཡོད་པ་ཡིན་ན་ད་ཉན་ཡ་ཕལ་ཆེར་ག་ཡེ་ལྷག་ཡོད་མ་རེད་བསམ་གྱི་འདུག་ང་ཚོ་མང་ཚོགས་ཁོ་རང་གིས་སྤྱི་འཐུས་ལ་ཁས་མ་ལེན་པ་ཡིན་ན་བྱེད་ཁ་ཁ་ཡོད་མ་རེད་བ། དེ་མང་ཚོགས་ཀྱི་སྟོབས་ཤུགས་དམངས་གཙོ་གི་མཛེས་རྒྱན་ཞིག་ཆགས་བསྡད་དགོས་རེད་བསམ་གྱི་འདུག་དེ་འདྲའི་གི་ཐོག་ནས་ང་ཚོ་མུ་མཐུད་བྱས་གང་ལྟར་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ཐུགས་རྗེ་གནང་། ད་ལྟ་མཐའ་མ་དེ་ལ་ངེད་ཀྱི་གནད་དོན་གཅིག་ལས་བཞག་རྣམ་པ་ཚོ་ཚང་མ་ལོགས་ལ་དགོངས་སེལ་ཞུ་ཡས་ཡིན། དྲ་བདག་ཚོགས་གཙོ་མཆོག་ལ་ངེད་ཀྱིས་བཀའ་འཁྲོལ་ཞུས་པའི་ཐོག་ནས་གནད་དོན་གཅིག་དེ་ད་ཁ་སང་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་གོ་ཕན་བདེ་གིས་ཆེད་མངགས་ཆབ་སྲིད་རང་གི་དགོས་མཁོ་དང་ཅིག་ལག་ཆ་བེད་སྤྱོད་བཏང་བའི་ཐོག་ནས་རྡ་ས་བདེ་དོན་ཟུར་པ་བསོད་ནམས་རྡོ་རྗེ་ལགས་ཀྱི་རེད་བ། གནད་དོན་དང་འབྲེལ་བའི་ཐད་ནས་གནས་ཚུལ་ཅིག་བླངས་སོང་བསམ་གྱི་འདུག་ད་འདི་གང་ཟག་སྒེར་ལ་གཞི་མེད་སྐྱོན་བརྗོད་རེད་བ། སྤྱི་འཐུས་འདི་གིས་རྡ་ས་བདེ་དོན་ཟུར་པ་གིས་རྒྱ་གར་སྒོར་མོ་80000་ཟ་རེད་ལབ་བྱས། འདི་བཀའ་མོལ་འདི་གནང་སོང་བ། ད་འདི་ངས་ཚད་ལས་བརྒལ་བའི་གི་རེད་བ། གཞི་མེད་སྐྱོན་བརྗོད་རེད་བསམ་གྱི་འདུག་གང་ཟག་གི་སྒང་ལ། དེ་འདྲ་ཡིན་དེ་དུས་རྩ་བའི་ཆ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་སྒྲིག་གཞི་དང་ལས་དོན་བྱེད་ཕྱོགས་ཀྱི་ནང་ལོགས་ལ་སྤྱི་འཐུས་གང་ཟག་གི་ནང་གཅིག་གིས་གཅིག་གི་ནང་ཁུལ་ལ་གྲོས་ཚོགས་འཚོགས་བཞིན་པའི་སྐབས་ལ་བཀའ་མོལ་ག་རེ་གནང་པ་ཡིན་ནའི་གནད་དོན་དེ་གཅིག་བྱས། གྲོས་ཚོགས་འཐུས་མི་ཚོས་ཀྱིས་སྲིད་སྐྱོང་གི་ཐོག་ལ་བཀའ་མོལ་ག་རེ་གནང་ཡོད་ནའི་རེད། སྤྱི་འཐུས་ཚོགས་གཙོ་གི་ཐོག་ལ་བཀའ་མོལ་ག་རེ་གནང་ཡོད་དེ་ཚོ་ཚང་མ་ལོ། གནས་ཡུལ་རྒྱལ་ཁབ་དང་ཕྱི་རྒྱལ་ག་བ་ལ་ཡིན་པ་ཡིན་ནའི་ཁྲིམས་ལ་སྦྱར་མ་ཆོག་ཡ་གི། འདི་རྣམ་པ་ཚོ་ཚང་མ་ལོ་མཁྱེན་གསལ་རེད། དེ་འདྲ་ཡིན་དེ་དུས་འདི་ལ་འཕྲོས་པའི་གི་མི་མང་དང་། བཀའ་ཟུར། སྤྱི་ཟུར། ད་མི་མང་དཀྱུས་མ་ཆགས་ཚར་བའི་རྗེས་ལ་ལས་ཐོག་མ་ཡིན་པ་ཡིན་ན་མི་མང་དཀྱུས་མ་གི་ནང་ལོགས་ནས་མིང་འདོན་བྱས་བྱས། རེད་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་མི་སྒྲིག་འཛུགས་ལ་འབྲེལ་བ་ཡོད་རྒྱུ་གི་དངུལ་རྩིས་ཀྱི་གནད་དོན་དེ་འདྲ་ཡིན་ན་གནས་ཚུལ་ལོགས་ཀ་རེད་བསམ་གྱི་ཡོད། འདི་མ་གཏོགས་གཅིག་གིས་ད་གཞི་མེད་སྐྱོན་བརྗོད་དེ་འདྲ་མ་ཡིན་པ་ལ་ཡིད་བྱེད་སོང་ལབ་ནས། གྲོས་ཚོགས་ནང་ལོགས་གླེང་བ་ཡིན་ན་འདི་ཚང་མ་ལོ་གཞི་མེད་སྐྱོན་བརྗོད་དང་ཁྲིམས་འགལ་རེད་ཞུ་ཡ་ཡིན། དེ་འདྲ་ཡིན་དེ་དུས། བདེ་དོན་ཟུར་པ་བསོད་ནམས་རྡོ་རྗེ་ལགས་ཀྱི་གནས་ཚུལ་འདི། རྩ་བའི་ཆ་ནས་མང་ཚོགས་ཀྱིས་མཁྱེན་གྱི་རེད། རྡ་རམ་ས་ལ་ལ་ཡ་ཧི་མ་ལ་ཡ་གི་དུས་སྟོན་ཅིག་ཚོགས་ཡ་བྱས། འདི་གོ་སྒྲིག་གནང་མཁན་འདི་རྡ་རམ་ས་ལ་ས་གནས་འགོ་འཛིན་ཡིན་པའི་ཆ་ནས་ས་གནས་འགོ་འཛིན་གྱིས་ཐུགས་འགན་བཞེས་ཡ་བྱས་བྱས་ས་གནས་ཀྱི་ཡ་གི་བདེ་དོན་ཆགས་བསྡད་དགོས་རེད་བ། ཐུགས་འགན་བཞེས་ཡ་བྱས། འདི་ལ་མཐུན་འགྱུར་སྦྱར་མཁན་དང་འདི་གོ་སྒྲིག་ཞུ་མཁན་གྱི་ནང་ལོགས་ལ་ནང་སྲིད་ལས་ཁུངས་དང་བཀའ་ཤག་བོད་མི་སྒྲིག་འཛུགས་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་ད། ད་ངས་འདི་ཞུ་བ་ཡིན་ན་འགྲིག་གི་འདུག་བོད་མི་སྒྲིག་འཛུགས་དང་རྡ་ས་བདེ་དོན་མཉམ་རུབ་ཀྱི་ཐོག་ནས་ཧི་མ་ལ་ཡའི་དུས་སྟོན་འདི་གོ་སྒྲིག་ཞུས་འདུག་བ། འདི་ལ་སོག་པོ་ནས་ཚུར་འཁྲབ་སྟོན་གནང་མཁན་གྱི་ཟློས་གར་འཁྲབ་མཁན་གྱི་འཁྲབ་སྟོན་པ་ཁག་ཅིག་གདན་འདྲེན་ཞུ་ཡ་བྱས། འདིའི་འགྲོ་སོང་གི་ཆེད་དུ་རྒྱ་གར་སྒོར་མོ་500000ཅིག་བཀའ་འཁྲོལ་ཞུས་འདུག་བ། བཀའ་འཁྲོལ་ཞུས་བྱས། རྩ་བའི་ཆ་ནས་ལས་གཞི་དང་དུས་སྟོན་སྲུང་བརྩི་ག་རེ་ཞུས་པ་ཡིན་ནའི་གོ་སྒྲིག་ཚོགས་ཆུང་འདི་སྐད་དེ་གིས་སྔོན་ལ་དངུལ་རྩིས་ཅིག་ཚོད་དཔག་བྱས་བྱས། དངུལ་རྩིས་ཅིག་བཟོས་ནས་རྩིས་ཁྲ་ཅིག་བཟོས་བྱས་ཚོད་དཔག་བྱས་ནས་བཀའ་འཁྲོལ་ཅིག་ཞུས་རེད་བ། དེ་འགྲོ་སྟངས་རེད་བསམ་གྱི་འདུག་དེ་ནས་འཕར་ཆག་ཡོང་སྲིད་ཀྱི་རེད། དེ་ནས་དངུལ་བཀའ་འཁྲོལ་གནང་བ་དེ་ནས་ལྷག་པ་ཡོང་སྲིད་ཀྱི་རེད། རེད་བ། གལ་སྲིད་འཕར་མ་འགྲོ་གི་ཡོད་པ་ན་དེ་བཀའ་འཁྲོལ་ཞུ་དགོས་ཡ། རེད་བ། ད་དུས་ཚོད་ཐུང་ཐུང་གི་ནང་ལོགས་ལ་དུས་སྟོན་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད། བཀའ་འཁྲོལ་ཞུ་ཡས་དེ་གི་དུས་ཚོད་དང་དེ་འདྲ་མང་པོ་ཅིག་གི་སྟབས་བདེ་དང་མ་བདེ་ཡོང་སྲིད་པ་རེད་བ། རེད་དེ། སྟོང་ཕྲག་80་འཕར་མ་འགྲོ་འདུག་བ་ད། སོག་པོ་ཁོང་ཚོས་འཁྲབ་སྟོན་པ་བྱེད་མཁན་གྱི་སྟོང་ཕྲག་80་ཅིག་འཕར་མ་འགྲོ་བསྡད་ཡོད་རེད་ད། འདི་སྒེར་གྱི་ཟ་བཞག་རྒྱུ་སྒེར་གྱི་སྦ་ཁུག་ནང་བཏང་བཞག་རྒྱུ་དེ་འདྲ་ག་ཡེ་མ་རེད་འདུག་བ། ཡིན་ནའི་གྲོས་ཚོགས་ནང་ལོགས་ལ་གོ་བོ་ཕན་བདེ་ལགས་ཀྱིས། འདི། བསོད་ནམས་རྡོ་རྗེ་ལགས་ཀྱིས་རྡ་ས་བདེ་དོན་ཟུར་པ། དངུལ་དེ་ཟ་རེད་ལབ་ནས་འདི་གསུངས་སོང་བ། དེ་ཡིན་དུས་ད་འདི་ཁུངས་སྐྱེལ་བྱེད་ཡ་མེད་པ་ན་ཁྲིམས་འགལ་རང་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་འདི་མ་ཟད་པའི་གི། སྤྱི་འཐུས་གང་ཟག་དེ་གི་བཀའ་མོལ་གནང་ཕྱོགས་ཀྱི་སྒྲ་དེ་བྱས། འདི་གི་སྒང་ལ། བསོད་ནམས་རྡོ་རྗེ་ལགས་ཁོ་རང་དང་བཟའ་ཟླ་གི་པར་སྦྱར། སྤུ་གུ་བྱིས་པ་ལོ་6་བྱུང་རྒྱུ་ཅིག་འདི་གི་པར་དེ་སྦྱར་བྱས། སྤྱི་ཚོགས་ནང་བཀྲམ་འདུག་བ་དེ་སྤྱི་འཐུས་གང་ཟག་ཁོ་རང་གི། ཁོ་རང་རང་གི་སྒྲ་རེད་འདུག་བ་འདི། ད་འདི་ཁྲིམས་འགལ་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཟག་གི་སྒང་ལ་དེ་འདྲ་བྱས་ཏེ། ད་འདི་ཚོ་གནད་དོན་གཞན་དག་ག་ཡེ་མ་རེད་འདུག་བ། གྲོས་ཚོགས་ནང་ལ་རྣམ་པ་ཚོས་གཟིགས་ཡོད་རེད། འདི་ད་ལྟའི་གི་ལས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་ལ་རྒྱབ་སྐྱོར་བྱེད་མཁན་རེད། འོས་བསྡུའི་སྐབས་ལ་རྒྱབ་སྐྱོར་སུ་དང་ལ་བྱེད་དང་མ་བྱེད་འདི་སོ་སོའི་འདོད་པ་རེད་བ་འདི། འདི་རྒྱབ་སྐྱོར་བྱེད་པ་ཙམ་གྱིས་ཨ་ནི་ད་ལྟའི་དཔལ་ལྡན་སྲིད་སྐྱོང་ལ་ཕར་སྦྱར་དགོས་ཡ་ཁ་ཁ་ཡོད་མ་རེད་བ། དཔལ་ལྡན་སྲིད་སྐྱོང་ལ་འབྲེལ་བ་ག་རེ་ཡོད་རེད་དེ། འདི་བྱུང་རྒྱུ་དེ་2015་ལོ་ལ་བྱུང་ཤག་བློ་བཟང་སེང་གེའི་བཀའ་ཤག་སྐབས་ལ་རེད་བ། སྐབས་དེ་དུས་དྲི་བ་མ་བཏང་ན་ག་ཅི་རེད། སྐབས་དེ་དུས་མང་གཙོ་རྩིས་ཁྲ་ཚོགས་ཆུང་གི་རྩིས་ཁྲ་གི་སྙན་ཐོ་དེ་ཚོ་ག་བ་ག་བ་སྦས་བཞག་ཡོད་རེད། 2016 17 18 19 2021་བར་དུ་ལ་རྩིས་ཞིབ་སྙན་ཐོ་དེ་ག་བ་སྦས་བཞག་ཡོད་རེད། ག་རེ་བྱས་ནས་བཏོན་ཡོད་མ་རེད། སྐབས་དེ་དུས་བཀའ་ཤག་ལ་ག་རེ་བྱས་ནས་དྲི་བ་བཏང་ཡོད་མ་རེད། དེ་ཚོ་ཚང་མ་ལ་དྲང་པོ་ག་ཡེ་མ་རེད་བ། ལར་ནས་སྟོང་ཕྲག་80་དེ་གང་ཟག་སྒེར་གྱི་ཟ་བཞག་རྒྱུ་དེ་འདྲ་ག་ཡེ་མ་རེད་དོ། དེ་ཚང་མ་ལོ། འཁྲབ་སྟོན་པ་དེ་ཚོ་ལ། འགྲོ་སོང་བཏང་བྱས་དེ་གི་བྱུང་འཛིན་དང་ཆ་ཚང་ཞིག་ཁུངས་སྐྱེལ་དཔང་རྟགས་དང་བཅས་བྱས། སྤྱི་འཐུས་སྙན་ཐོ་ནང་གསལ་པོ་ཞེ་པོ་ཅིག་འདུག་བ། ད་གྲོས་ཚོགས་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས། གསལ་བཤད་གནང་བའི་སྐབས་ལ་སྤྱི་འཐུས་རྩིས་ཞིབ་ཀྱི་སྙན་ཐོ་དེ་མར་སྒྲོག་སྦྱང་གནང་བའི་སྐབས་ལ་ལས་རིམ་རྣམ་གཞག་བཏོན་བྱས་གོ་ཕན་བདེ་གི་འདི་དཔལ་ལྡན་སྲིད་སྐྱོང་མཆོག་སྒྲོག་སྦྱང་གནང་བཅུག་གི་མི་འདུག་བ། འདི་སྒྲོག་སྦྱང་གནང་བ་ཡིན་ན་སོ་སོ་རྫུན་མགོ་ཐོན་གྱི་རེད་བ། ད་ལས་རིམ་རྣམ་གཞག་སྟོན་དགོས་རེད། ལས་རིམ་རྣམ་གཞག་དེ་ཚོ་སྤྱི་འཐུས་ཚོགས་གཙོས་སྟངས་འཛིན་བྱེད་བྱས། དངོས་གནས་སྟངས་འཛིན་ནན་པོ་གནང་བྱས་འདི་བཀག་དགོས་ཀྱི་རེད་བ། དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་འདི་གནང་བཅུག་དགོས་ཀྱི་རེད་བ་འདི། འདི་ཡའི་ཚོགས་གཙོ་གིས་དྲང་པོ་གནང་མ་སོང་བ། དེ་མ་ཟད་པའི་འདི་ཚོ་ཚང་མ་ལ་གཞི་མེད་སྐྱོན་བརྗོད་དང་ཁྲིམས་འགལ་རེད་བ་ད། དེ་འདྲ་ཡིན་དུས་རྩིས་ཞིབ་སྙན་ཐོ་གི་ནང་ལོགས་ལ་འདི་དང་འབྲེལ་བའི་ཐོག་ནས་འགྲོ་སོང་དངུལ་ཐང་བཀའ་འཁྲོལ་རྗེས་ཞུ་བཀའ་ཤག་གོང་མའི་སྐབས་ལ་བཀའ་ཤག་སྐབས་15འི་སྐབས་ལ་འགྲོ་སོང་དངུལ་ཐང་དང་བཀའ་འཁྲོལ་རྗེས་ཞུ་གི་གནས་ཚུལ་ག་ཚོད་ཙམ་ཡོད་རེད་བ། བཀའ་ཤག་གོང་མའི་གི་ལས་གཞི་མང་པོ་ཅིག་རོགས་དངུལ་དང་འབྲེལ་བའི་ཐོག་ནས་སྤྱི་འཐུས་རྒྱུན་ལས་དང་གྲོས་ཚོགས་ལ་སྙན་སེང་མ་ཞུས་བྱས་ལས་ཀ་ག་ཚོད་བྱེད་འདུག་ཁྲིམས་དང་སྒྲིག་གཞི་འགལ་ནས་ལས་ཀ་ག་ཚོད་བྱེད་ཤོག་དེ་ཚོ་ཚང་མ་ལོ་སྦས་ནས་བཞག་ནས་ད་དངོས་གནས་མར་ནང་སྤུ་བཏོན་པ་ནང་བཞིན་བཏོན་ཆབ་སྲིད་རང་གི་མགོ་སྐོར་དང་ལག་ཆ་ལ་བེད་སྤྱོད་བཏང་ནས་རེད་བ། རྡ་ས་བདེ་དོན་ཟུར་པ་བསོད་ནམས་རྡོ་རྗེ་ལགས་ཡིན་པ་ཡིན་ན་ཁྲིམས་དཔོན་དེ་གས་དེ་གི་གནད་དོན་དང་འབྲེལ་བའི་ཐོག་ནས་ང་ཚོའི་སྤྱི་ཚོགས་ནང་དཀའ་ངལ་འཕྲད་རེད། སྤྱི་ཚོགས་ནང་ལ་མར་ཐོན་བྱས། སོ་སོའི་གི་སྨྲ་བརྗོད་རང་དབང་བེད་སྤྱོད་བཏང་ནས་སྐད་ཆ་བཤད་ཡོད་རེད། ད་དེ་འདྲ་མང་པོ་ཅིག་ལ་ལྟ་བ་དང་། འདས་པའི་འོས་བསྡུའི་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་འོས་བླུགས་རེད་རྒྱབ་སྐྱོར་བྱས་རེད། ད་འདི་ལ་ལྟ་ནས་ཨ་ནི་མི་ནག་པོ་བཟོས་ཡོང་གི་འདུག་བ། དེ་ཚོ་ཡག་པོ་མ་རེད་བ། མ་རབས་ཞེ་པོ་ཅིག་རེད་བ། བརྙས་བཅོས་བཏང་གི་རེད་བ། མི་མང་ལ་མཐོང་ཆུང་ཁྱད་གསོད་འབུར་འཇོམས། དེ་འདྲ་བྱེད་དགོས་རེད། དེ་འདྲ་ཡིན་དེ་དུས་ངས་གོང་དུ་ཞུས་པ་ནང་བཞིན་བྱས་མཐའ་མ་དེ་ལ་ངས་ག་རེ་ཞུ་དགོས་ཡོད་ལབ་ན། ད་ལྟའི་དུས་ཚོད་འདི་ལ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་སྒོ་ལྕགས་རྒྱབ་པའི་དུས་ལ་སླེབས་ཤག་སྤྱི་འཐུས་ཚོགས་ཁང་ཁོ་རང་སྒོ་ལྕགས་བརྒྱབ། རྒྱུན་ལས་དང་ཚང་མ་དགོས་ཀྱི་མི་འདུག་ངས་ཚོགས་གཙོ་ནས་གཙོས་པའི་གནས་སྐབས་རིང་ག་དགོས་ཀྱི་མི་འདུག་ཛ་དྲག་གི་ཐོག་ནས་འགན་འཛིན་ལྷན་ཚོགས་དང་བཀའ་འཁྲོལ་གནང་མཁན་རེད་བ། ག་རེ་བྱུང་བ་ན་དེ་འདྲས་ཅིག་མང་ཚོགས་ཀྱི་ད་གང་ལྟར། ཐག་གཅོད་བྱེད་དགོས་ཡ་ཅིག་གི་དུས་ལ་ཕལ་ཆེར་བབས་ཤག་བསམ་གི། འདི་མ་བྱས་པ་ཡིན་ན་ང་ཚོ་སྒྲིག་འཛུགས་ཁོ་རང་ད་འཐོར་འགྲོ་ཡ། རྒྱ་ནག་གཞུང་གིས་གཏོར་དགོས་ཀྱི་མི་འདུག་བ། འདི་ང་ཚོའི་གི་ཕྱིའི་དགྲ་གིས་མ་གཏོར་བ་བྱས་ནང་དགྲ་རང་གིས་གཏོར་ཡོང་གི་འདུག་ད་ནང་དགྲ་ཤུགས་ཆེ་ཤོས་ཆགས་བསྡད་ཀྱི་འདུག་བ། ཛ་དྲག་ཤོས་ཅིག་འདས་པའི་གི་ནང་ལོགས་ལ་སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་སློབ་ཞིག་ཡོད་བ། དོལ་རྒྱལ་བསྟེན་མཁན་འདི་ཚོ་དེ་འདྲའི་ཉེན་ཁ་ཆེན་པོ་ག་ཡེ་མ་རེད། དོལ་རྒྱལ་བསྟེན་མཁན་ལས་ལྷག་ག་ང་ཚོའི་སྤྱི་ཚོགས་ནང་ལོགས་རང་བཙན་ཁ་ལ་འཁྱེར་མཁན་དང་ནང་དགྲ་དེ་ཚོ་ནང་རུལ་བ་དེ་གས་དེ་གས་ཉེན་ཁ་ཚ་ཡོད་རེད། དེ་གས་དེ་ང་ཚོ་དབྱེ་བ་ཕྱེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཚན་དང་བོད་མིའི་སྒྲིག་འཛུགས་དང་རྩ་དོན་དང་རང་བཙན་དང་དེ་གས་དེ་ཐབས་ཇུས་དང་ནང་བཞིན་བྱས་ལག་ཆ་བེད་སྤྱོད་བཏང་བྱས། ཨ་ནི་མི་མང་འབུར་འཇོམས་བྱེད་ཀྱི་འདུག་བ། དེ་ཚོ་ཉེན་ཁ་ཚ་གི་རེད། ད་སྒྲིག་འཛུགས་གཏོར་ན་འདི་གིས་གཏོར་ཡོང་གི་འདུག་རྒྱ་ནག་གཞུང་གིས་ང་ཚོ་སྒྲིག་འཛུགས་འདི་གཏོར་ཐུབ་ཡས་ཁོ་རང་མི་འདུག་བ། གཏོར་ཤེས་ཡས་ཡོད་མ་རེད། ད་ལྟ་བར་དུ་གཏོར་ཐུབ་ཡོད་མ་རེད། ད་འཐོར་ཡས་འདི་ད་འཐོར་ཡོང་གི་འདུག་བ། གཏོར་ཡོང་གི་འདུག་བ། ཆེད་མངགས་གཏོར་གི་འདུག་བ། སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་འདྲའི་མཐོ་པོ་ཕེབས་ཞལ་བཞུགས་བསྡད་ཡོད་རེད་དེ། ད་ཞེད་སྣང་འཚེར་སྣང་དགོས་ཀྱི་མི་འདུག་བ། ད་སྐུ་མདུན་གྱི་མིང་མ་འདོན་ཙམ་མ་འདོན་ཙམ་རེད་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་མང་ཚོགས་ཀྱིས་དངོས་གནས་ཅིག་གཉིད་སད་དགོས་ཡས་ཀྱི་དུས་ལ་བབས་ཤག་བསམ་གྱི་འདུག་དེ་འདྲ་ཞུ་ཡས་ཡིན།